བྱས་དེ་འདྲ་ཡིན་དུས་འོ་ད་འདི་རྒྱ་དཀར་ནག་གཉིས་པོ་དེ་ཚོ་གཅིག་བསྡོམས་བྱས་གཅིག་བྱེད་ཐུབ་ན། ད་ནང་པའི་ལུང་པ་ཚང་མ་ལོག་ལ་ཡ་ཤུགས་རྐྱེན་ཏན་ཏན་ཐེབས་ཡོང་གི་རེད། ཨེ་ནི། རི་པིན་ལ་ཤུགས་རྐྱེན་ཐེབས་ཀྱི་རེད། ཀོ་རི་ཡ་ལ་ཤུགས་རྐྱེན་ཐེབས་ཐེབས་པ་རེད། ཨེ་ནི། ཝེ་ནམ། ལའོ་སི། ཀམ་བོ་ཌི་ཡ། ད་དེ་ཚང་མ་ལ་འདུག་སེ་སླེབས་ཡོང་གི་འདུག་བྱས་ཙང་ཀ་ས་ཁྱེད་རང་ཚོ་དེ་འདྲ་ཅིག་ནང་ཆོས་སློབ་སྦྱོང་བྱེད་ཡ་ཅིག་དོ་སྣང་བྱས་ནས་ཅིག་འདྲ་ཁྱེད་རང་ཚོ་ད་འཆར་གཞི་འདུག་སེ་བཀོད་ཀྱི་ཡོད་རེད། ད་འདི་གི་དམིགས་ཡུལ་དེ་གང་ལྟར་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ད་20་རྩ་གྲངས་ཅིག་ལ་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་འདི་བསམ་བཏང་དགོས་རེད། ཤེས་སོང་ཨ། ཁྱེད་རང་ཚོ་ལ་དྭགས་ནང་ལ་ཡ་གི་ལ་དྭགས་ཀྱི་པགས་རུ་རྩམ་པ་རུ་ཟས་ཨ་ནི་ལ་དྭགས་ཆང་རུ་བཏུང་བྱས་དེ་ཁུ་རྒྱོ་དེ་འདུག་ཕྱག་འཚལ་ཕྱག་འཚལ་ཟེར་མ་བསྡད་པ་བྱས། ཤེས་སོང་ཨ། ཁྱེད་རང་ཚོ་ད་ཤེས་ཚད་ཡོད་པ་དེ་འདི་ད་འཛམ་བུ་གླིང་རྒྱ་ཆེ་སའི་ཐོག་ལ་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ད་ལྟ་ཕན་ལ་ཡིན་ནའི་གདན་ས་སེ་འབྲས་དགེ་གསུམ་བཀྲ་ཤིས་ལྷུན་པོ་བཅས་པའི་ནང་ལོགས་ལ་ཁྱེད་རང་ཚོ་ལ་དྭགས་ཀྱི་གྲྭ་རྒྱུན་མང་ཐག་ཆོད་ཡོད་རེད། ད་ད་སྒོ་མང་མཁན་པོ་ཡིས་ལ་དྭགས་ཀྱི་ཕོག་ཚར་རེད་ད། བྱས་ཙང་ཀ་དངོས་གནས་ང་ཚོ་བོད་པ་བཙན་བྱོལ་བ་ཆགས་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ལ་དྭགས་འདི་དཔེ་དྲིན་ཆེན་པོ་ཡིན་ད། ཞེ་དྲག་དྲིན་ཆེན་པོ་ཡིན། ད་ད་དུང་ཡང་ད་ཁྱེད་རང་ཚོས་ཅིག་ད་ང་མ་དེ་རྩེད་མོ་ཡི་རྩེ་བསྟན་བཤིག་ཡི་ལང་ཁྱད་གསོད་ཏོག་ཏོག་ག་དུས་ནས་བྱེད་ཀྱི་རེད་པ། ད་བྱས་ཙང་ང་ཁྱེད་རང་ཚོའི་ཤེས་ཡོན་འདི་བོད་པའི་རྩ་ནས་བསླབ། ད་ངོ་སོ་དེ་ཁྱེད་རང་ཚོ་ལ་དྭགས་ཀྱི་ངོ་སོ་འཁྱེར་བྱས་ཨེ་འདི་བ་འཛམ་བུ་གླིང་ག་ས་ག་ལ་རྒྱ་གར་ནང་ལོགས་ལ་ཡ་ཨེ་ཁྱེད་རང་ཚོ་རྒྱ་གར་གྱི་མི་སེར་རེད་པ། བྱེད་བདེ་པོ་ཡོད་རེད་པ། ཤེས་སོང་ང་། ང་ཚོ་ཡང་བཙན་བྱོལ་མིང་འཇོག་རེད་པ། ཡང་ཁོ་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཡོང་སྲིད་ཀྱི་རེད་པ། བྱས་ཙང་ཀ་ཁྱེད་རང་ཚོས་འདི་ཤུགས་རྒྱབ་ཐུབ་ན། ངས་དེ་གལ་ཆེན་པོ་ཞིག་མཐོང་གི། ད་ང་ལོ་83་སྒང་སླེབས་ཀྱི་ཡོད་རེད། ད་ལོ་20 ཕལ་ཆེར་20་རྩ་གྲངས་ཅིག་ང་བསྡད་ཡོད། བྱས་ཙང་ད་འདི་འབྱུང་འགྱུར་ལོ་10་15འི་རིང་ལ་ངས་ཕལ་ཆེར་སྐད་རྒྱབ་ནས་ཅིག་ཏོག་བྱེད་ཐུབ་ཀྱི་རེད། ཨ་ནི་ང་མི་གཅིག་གིས་ནུས་ཐོན་མཁན་མ་རེད། ཨ་ནི་ངས་སྐད་རྒྱབ་ཅིག་བྱས་བཞག་པ་དེ་ད་ཁྱེད་རང་ཚོ་དེ་ངའི་ཨབ་ཕྲུག་ཡིན་པའི་སྐད་ཆ་རེད་ད། ཤེས་སོང་ང་།